འོ་ད་ང་ཚོ་སྲོག་བླུ་ཚོགས་པའི་ཚོགས་དགོས་པ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་མཚམས་དེ་ནས་ད། འོ་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་ཀུན་བཟང་གི་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་རྣམ་པ་གསུམ་ཡོད་པའི་ནང་ནས་དེ་ནི་དོན་དག་གཉིས་པ་ཐུན་མིན་ནང་གི་སྔོན་འགྲོ་རེད། ད་ཐུན་མིན་ནང་གི་སྔོན་འགྲོ་དེ་ཉམས་སུ་ལེན་པ་ཞེས་པ་ལ་དོན་དག་རྣམ་པ་དྲུག་ཡོད་པའི་ནང་ནས་དོན་དག་དང་པོ་དེ་ནི་སྐྱབས་འགྲོ་དང་གཅིག་ཐེག་ཆེན་སེམས་བསྐྱེད་གཉིས། སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་དང་གསུམ། ཚོགས་བསགས་པའི་ཆེད་དུ་མཎྜལ་དང་བཞི། བདུད་ཀྱིས་བཅོམ་པའི་ཆེད་དུ་ཀུ་སུ་ལའི་ཚོགས་བསགས་བྱེད་པ་དང་དེ་ནས་ལྔ། ད་དེ་ལྔ་པོ་དེ་གོང་དུ་ཞུས་ཚར་ནས་དེ་ནས་ང་རང་ཚོ་གི་སྐབས་སུ་བབ་པ་དོན་དྲུག་པ། རྟོགས་པའི་ཡེ་ཤེས་རང་རྒྱུད་སུ་བཙན་ཐབས་སུ་དགོས་པ་ཞེས་པའི་ཐབས་བླ་ན་མེད་པ་ད་བླ་མའི་རྣལ་འབྱོར་བཤད་པ་ཟེར་བའོ་དེ་རེད། དེ་བླ་མའི་རྣལ་འབྱོར་བཤད་པ་འདི་ཉམས་སུ་ལེན་པ་ཞེས་པ་ལ་ཡང་ཉམས་སུ་ལེན་ཐུབ་སྟེ་ཚོགས་ཞིང་གསལ་བཏབ་པ་དང་གཅིག་འོ་ཡུལ་ཚོགས་ཞིང་གསལ་བཏབ་པ་དང་གཅིག་དེ་ལ་ཡན་ལག་བདུན་པ་འབུལ་ཚུལ་དང་གཉིས། དེ་ལ་གསོལ་བ་ཕུར་ཚུགས་སུ་བཏབ་ཚུལ་དང་རྣམ་པ་གསུམ་ཡོད་པའི་ནང་ནས་ད་ཚོགས་ཞིང་གསལ་བཏབ་ཚུལ་དེ་སོགས་ཐམས་ཅད་བདག་དམ་ཚིག་སེམས་དཔའ་བསྒོམ་པའི་རིམ་པ་དང་གཅིག་ལྷ་ཡེ་ཤེས་སེམས་དཔའ་ད་བླ་མའི་རྣལ་འབྱོར་ངོ་མ་སྒོམ་སྟངས་དང་རྣམ་པ་དེ་རྣམ་པ་གཉིས་ཀྱི་སྒོ་ནས་ཁ་ཚང་སྔོན་དུ་འགྲོ་ཟིན་པ་འདྲ་བོ་དེ་འདྲ་རེད། ད་དེ་རིང་ང་ཚོ་སྐབས་སུ་བབ་པ་དེ་ཡ། དེ་ཡན་ལག་བདུན་པ་འབུལ་ཚུལ་ཟེར་རྒྱུ་དེ་རེད། ཡན་ལག་བདུན་པ་འབུལ་ཚུལ་དེ་ལ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ་གསུངས་པ་ནང་བཞིན་གྱི་ཡན་ལག་རྣམ་པ་བདུན་མི་འདྲ་བ་གི་ཡན་ལག་བདུན་ཡོད་པའི་ནང་ནས་དང་པོ་དེ་ང་རྒྱལ་གྱི་གཉེན་པོ་ཕྱག་འཚལ་བའི་ཡན་ལག་གསུངས་པ་གི་ཆེས་ཡན་ལག་དང་པོ་ཕྱག་འཚལ་ཚུལ་དེ་རེད་འདུག་སྤྱིར་བཏང་ཕྱག་འཚལ་ཚུལ་འདི་ཁ་ཚང་ཐུན་མོང་ཐུན་མིན་ནང་གི་སྔོན་འགྲོ་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་སྐབས་སུ་ད་ནི་སྐྱབས་འགྲོ་དང་སྦྲགས་ནས་ལུས་ཀྱི་སྒོ་ནས་ཕྱག་འབུམ་འཚལ་ཚུལ་དེའི་སྒོ་ནས་ཕལ་ཆེ་བ་འགྲོ་ཚར་རྒྱུ་རེད། སྔོན་མ་འགྲོ་ཚར་རྒྱུ་དེ་ལས་ཐ་དད་པ་གཞན་གཅིག་གི་དོན་དག་ཅིག་ཏུ་གང་ཡང་མ་རེད་དེ། ད་འདི་གི་ཡན་ལག་བདུན་པའི་སྐབས་སུ་ཡང་ཡང་བསྐྱར་ལན་གཅིག་སླེབས་སྡོད་རྒྱུ་ཆེད་དེ་རེད། ད་དེ་ག་འདྲ་ཟེར་ན་རང་གི་ལུས་བརྒྱ་སྟོང་གྲངས་མེད་པ་ཞིང་གི་རྡུལ་སྙེད་ཀྱི་གྲངས་སྙེད་ཀྱིས་ནི་སྤྲུལ་ཏེ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱང་རང་དང་ལྷན་དུ་ཕྱག་འཚལ་བར་བསམ་ཞིང་གསུངས་ཏེ། ཕྱག་འཚལ་བའི་གི་རིམ་པ་དེ་སྒོམ་འོང་དུས་ཕྱག་འཚལ་ས་གི་ཡུལ་ད། ད་གིན་གོང་ནས་ཞུས་པ་ནང་གི་བླ་མའི་རྣལ་འབྱོར་ཁྲོམ་ཚོགས་སུ་སྒོམ་པ་ཟེར་ཡག་གི་ཆེན་འོ་སྒོམ་ཚར་བྱེད་རྒྱུ་ཆེན་འདི་ཁ་ཚང་གོང་ནས་ད་འགྲོ་ཟིན་མ་རག་པ་རུ་བ་དེ་སོགས་ཐམས་ཅད་ཡར་སྒོམ་ནས་དེ་ཚོགས་ཞིང་གསལ་བཏབ་པ་ཟེར་རྒྱུ་དེ་གསལ་བཏབ་ཚར་དུས་ད་དེའི་མདུན་དུ་ན་ལ་དེ་ཡར་ཕྱག་འཚལ་དགོས་ཀྱི་ཡོད་རེད། འཚལ་བ་པོ་དེ་སུ་རེད་ཟེར་ན་ད་གཙོ་བོ་ང་རང་ཡིན་བསྡད་པ་ཅན་གཅིག་དེ་ང་རང་གཅིག་པོ་དེ་ནི་མ་ཡིན་པ་ཅིག་ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཁམས་གསུམ་རིགས་དྲུག་གིས་བསྡུས་པའི་འགྲོ་བ་རིགས་དྲུག་ཡོད་དོ་ཅོག་མ་ལུས་པ། གཅིག་ཀྱང་མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད་འདི་ལ་བསྡོམས་ནས། དེ་རིང་འདུས་ནས་ཁྲོམ་ཆེན་པོ་གཅིག་གི་ས་གཞི་ཐམས་ཅད་ཡོངས་སུ་གང་ནས་ཡོད་པ་ནང་བཞིན་བྱས་ནས་རིགས་དྲུག་གིས་བསྡུས་པའི་སེམས་ཅན་ཐམས་ཅད་འདི་ལ་འདུས་ནས། དེ་ནས་ད་སྐྱབས་ཡུལ་གསལ་བཏབ་ཟེར་ན་མི་འདུག་ད་གིན་གྱི་ཡུལ་ཚོགས་ཞིང་གསལ་བཏབ་པའི་གི་མདུན་དུ་ན་ད་ཕྱག་འཚལ་བའི་གི་ཆེད་དུ་ལ་འདི་ན་འདུས་ནས་ཡོད་བསམ། དེ་འདུས་ནས་རུག་རུག་བྱེད་དགོས་པའི་རྒྱུ་མཚན་དེ། མཐའ་ཡས་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད། སྡུག་བསྔལ་དང་བྲལ་བའི་ཆེད། སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་ནས། མཐའ་གཉིས་ལ་མི་གནས་པའི་རྫོགས་པའི་སངས་རྒྱས་ཀྱི་ས་རིན་པོ་ཆེ་ཐོབ་པར་བྱེད་པའི་ཆེད་དུ་ད་ཡན་ལག་བདུན་གྱི་ནང་ནས་དང་པོ་ཕྱག་འཚལ་བའི་ཆེད་དུ་ལ་འདི་ན་འདུས་ནས་ཡོད་བསམ་པ་ལྟ་བུ་དེ་དམིགས་དགོས་ཀྱི་རེད་གསུངས་རེད། དེ་དམིགས་པ་ཙམ་གྱིས་མ་ཟད་པ་ཅིག་ང་རང་ཟེར་རྒྱུ་ཅིག་དང་ང་རང་གི་གཙོ་བོ་ཞིག་ཟེར་རྒྱུ་ཅིག་གི་ང་རང་ང་རང་ཟེར་རྒྱུ་དེ་ཡང་ང་ལུས་གཅིག་དང་མི་གཅིག་གཅིག་པོ་མ་ཡིན་པ་ཅིག་ང་རང་གི་ལུས་འདི་ཡང་ད་ཆུ་མོ་གངས་ཀྱི་བྱེ་མའི་གི་རྡུལ་གྱི་གྲངས་རེ་རེ་ནས་བརྩི་དགོས་ན་གྲངས་ཀྱི་མཐའ་བགྲང་དུ་མི་བཏུབ་པ་མཐའ་ཡས་པ་མུ་མེད་པ་ཡོད་པ། དཔེ་དེ་ནང་གི་གཅིག་གི་རང་གི་ལུས་དང་ངག་དང་ཡིད་གསུམ་དེའི་ནང་ནས་ལུས་ཀྱི་སྒོ་ནས་ཕྱག་འཚལ་ཟེར་རྒྱུ་ཅིག་ཕྱག་འཚལ་བ་པོ་དེ་སྒོ་གསུམ་གྱི་ནང་ནས་གཙོ་བོ་ལུས་ཡིན་དུས་དེ་ཕྱག་འཚལ་རྫས་ཀྱི་རང་གི་ལུས་འདི་ཡང་བརྒྱ་སྟོང་བྱེ་བ་གྲངས་མེད་པ་བསམ་ཐུབ་ཚད་ལྟ་བུ་ཅིག་གི་གྲངས་ཀ་ཙམ་ཅིག་ནི་གྲངས་ཀ་དང་མཉམ་པ་ཅིག་ཕར་མང་པོ་ཅིག་སྤྲུལ་ནས་ཡོད་བསམ་པ་ལྟ་བུ་ཞིག་དེ་ཐམས་ཅད་ཀྱི་རུ་ང་རང་གཙོ་བོ་ང་རང་གི་ལུས་འདི་སྐད་ཀྱི་དེ་ཕྱག་འཚལ་ཏེ་དེ་ལས་སྤྲུལ་དགོས་པའང་དེ་ལས་སྤྲུལ་དགོས་པའི་གི་དེ་ནི་མཐའ་ཡས་པའི་གི་ལུས་ཐམས་ཅད་ཀྱི་ཕྱག་མཉམ་དུ་འཚལ། མཐའ་ཡས་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད། སྡུག་བསྔལ་དང་བྲལ་བའི་ཆེད། སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་ཚར་ནས་མཐའ་གཉིས་ལ་མི་གནས་པའི་སངས་རྒྱས་ཀྱི་ས་ལ་འགོད་པའི་ཆེད་དུ་ཕྱག་མཉམ་དུ་འཚལ་གྱི་ཡོད་བསམ་པ་ལྟ་བུ་དེ་འདྲའི་ཆེད་དུ་དམིགས་པ་བཟུང་སྟེ་དེ་ནི་ཕྱག་འཚལ་དགོས་ཀྱི་རེད་གསུངས་རེད། དེ་ཡིན་ཚུལ་དེ་བོ་ག་རེ་གསུངས་ག་ནས་གསུངས་འདུག་ཟེར་ན། ཧྲཱིཿ་བདག་ལུས་གཞན་གྱི་དོན་ཆེད་དུ། རྣམ་པར་འཕྲུལ་པས་ཕྱག་འཚལ་ལོ་གསུངས་ནས། ད་ལྟ་གཏེར་གཞུང་འཇིགས་མེད་གླིང་པའི་སྔོན་འགྲོ་གི་དེ་ངག་འདོན་ནང་ལོགས་ནས་མར་ཕྱག་འཚལ་ཚུལ་དེ་ནི་བྱུང་འདུག་རྒྱུ་ཅན་དེ་རེད། ཨོ་དེ་ལྟ་བུ་ཞིག་ནི་དགོས་རེད་གསུངས། ཞེས་བརྗོད་གསུངས་རེད། དེ་དལ་གཞུང་བཤད། དེ་ཁྲིད་གཞུང་འབུམ་ལྔ་མ་ཚང་། འབུམ་ལྔ་མ་ཚང་ཙམ་བྱས་པ་གནང་ནས་དེ་ནི་སྐྱབས་འགྲོ་སོགས་དང་སྦྲེལ་ཏེ་ཕྱག་འཚལ་ཀྱང་རུང་བས་ན། དེ་ལྟར་བྱས་པའི་ཕྱག་ལེན་ཀྱང་ཡོད་མོད་གསུངས་རེད། སྤྱིར་བཏང་ཁ་ཚང་གོང་ནས་དེ་ནས་འབུམ་ལྔ་བསགས་སྦྱང་བྱས་ཡོང་པའི་འབུམ་ལྔ་གི་ནང་དང་པོ་ལུས་ཀྱི་སྒོ་ནས་ཕྱག་འབུམ་གཅིག་འཚལ་རྒྱུ་དེ་དང་ངག་གི་སྒོ་ནས་སྐྱབས་འགྲོ་འབུམ་གཅིག་འདོན་རྒྱུ་གཅིག་གཉིས་པོ་དེ་དུས་གཅིག་ཏུ་སྦྲགས་ནས་སྐྱབས་འགྲོ་ཚར་རེ་ངག་གི་འདོན་རྒྱུ་དང་ཕྱག་ཚར་རེ་ལུས་ཀྱི་འཚལ་རྒྱུ་གཉིས་པོ་དེ་དུས་གཅིག་ཏུ་སྦྲགས་ནས་འབུམ་གཅིག་འདོན་ཚར་དུས་འབུམ་གཅིག་ཚར་ཚར་རྒྱུ་ཅན་གྱི་དེ་འདྲའི་ཞིག་ནས་སྦྲགས་རྒྱུ། འོ་དེ་ནས་ཞིག་མ་ལ་འོང་འདུག་གི་ཡོད་རེད་གསུངས་རེད། ཐེངས་གཅིག་འོ་དེ་ལྟར་དུ་བྱས་ནས་སྐྱབས་ཡུལ་གསལ་བཏབ་ཚུལ་དང་ད། ཡུལ་གྱི་ཚོགས་ཀྱི་གསལ་བཏབ་པ་ཟེར་བ་དེ་སྐྱབས་ཡུལ་ཐམས་ཅད་ཡིན་ནའི་པ་ལ་ནམ་མཁའི་ཁམས་ནས་མར་ལ་རྩིབ་མ་གི་ཚུལ་དུ་བྱས་ནས་དེ་ནས་གསལ་བཏབ་ཚུལ་གསུངས་རྒྱག་རྒྱུ་ཅན་དེ་འདྲའི་བྱས་ནས་དེ་དང་སྦྲགས་ནས་ཕྱག་འཚལ་བ་བྱས་ན་སྐྱིད་པ་རེད་ཆོག་གི་རེད་གསུངས་རེད། ཡང་བླ་མའི་རྣལ་འབྱོར་ཟེར་དུས་ཡུལ་ཚོགས་ཀྱི་གསལ་བཏབ་དང་ཁྲོམ་ཚོགས་སུ་བསྒོམས་ནས། རང་གི་ལུས་དེ་རྡུལ་སྙེད་ཞིང་གི་ལ་སོགས་པ་ཐམས་ཅད་ཀྱི་གྲངས་བཞིན་དུ་ཕར་སྤྲུལ། དེ་ལྟར་ཙམ་དུ་མ་ཟད་མཐའ་ཡས་པའི་སེམས་ཅན་ཐམས་ཅད་ང་དང་དུས་གཅིག་ཏུ་མཉམ་དུ་ལྷན་ཅིག་ཏུ་འདུས་ཏེ་ཕྱག་མཉམ་དུ་འཚལ་གྱི་ཡོད། སྒྲིབ་པ་མཉམ་དུ་སྦྱོང་གི་ཡོད། ཚོགས་བསགས་མཉམ་དུ་བྱེད་ཀྱི་ཡོད་བསམ་པ་ལྟ་བུ་དེ་འདྲའི་བྱས་ནས་ཚོགས་བསགས་པའི་ཆེད་དུ་ལ་ཕྱག་མཉམ་དུ་འཚལ་ཚུལ་སོགས་དམིགས་པ་བྱས་ན་དེ་སྐྱིད་པ་སྐྱིད་སེམས་རེད་གསུངས་རེད། དེ་འདྲའི་ཕྱག་ལེན་ཀྱང་ཡོད་གསུངས་རེད། ཡོད་མོད། འོན་ཀྱང་ཕྱག་གི་ནི་ཁྲིད་དངོས་འདི་ཡིན་པས་ན་ནི་བླ་མའི་རྣལ་འབྱོར་དང་འབྲེལ་བ་ཕྱག་འཚལ་བ་ནི་འཚལ་བ་ལ་ནི་དེ་ཕུན་སུམ་ཚོགས་པར་འགྱུར་རོ་གསུངས་རེད། དེ་ཡིན་དུས་ད་སྤྱིར་བཏང་ཕྱག་འཚལ་ཚུལ་ག་དང་ཕྱག་ལེན་དུ་ཡོད་ཟེར་ག་དེ་དེ་སྐྱབས་འགྲོ་གི་སྐབས་སུ་ངག་གི་སྐྱབས་འགྲོ་འདོན་པ་དང་ལུས་ཀྱི་ཕྱག་འཚལ་ཚུལ་དེ་ནི་སྤྱིར་ཐེག་པ་ཐུན་མོང་གི་ལུགས་སྲོལ་ཅིག་རེད་དེ་ཡོད་རེད། ཐེག་པ་ཐུན་མོང་ཟེར་བ་དེ་མ་གི་གི་ཉན་ཐོས་པའི་གི་ལུགས་སྲོལ། རང་རྒྱལ་པའི་གི་ལུགས་སྲོལ། དེ་ནང་གི་ཀྱི་དབུ་སེམས་ཟེར་བ་མི་འདུག་ཐེག་པ་ཆེན་པོ་སྤྱི་གི་ལུགས་སྲོལ། དེ་ནས་གསང་སྔགས་པའི་གི་ཕྱི་རྒྱུད་སྡེ། ཕྱི་རྒྱུད་སྡེ་གསུམ་གྱི་ལུགས་སྲོལ། དེ་ནས་ནང་རྒྱུད་བླ་མེད་སྡེ་གསུམ་གྱི་ལུགས་སྲོལ་ལ་སོགས་པ་ཐེག་པ་རིམ་པ་དགུ་སོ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 ་གི་ལུགས་སྲོལ་ཐུན་མོང་གི། དེ་ནས་ཕྱག་འཚལ་ཚུལ་འདྲ་པོ་དེ་སྐྱབས་འགྲོ་གི་སྐབས་སུ་ཕྱག་འཚལ་བ་དེ་བྱུང་འདུག་རྒྱུ་ཅན་དེ་ཐེག་པ་ཐུན་མོང་གི་རྟགས་དུ་བྱེད་དགོས་རྒྱུ་ཅན་རེད་གསུངས་རེད། དེ་དེ་དང་མི་འདྲ་བ་ཅིག་གིས་ད་བླ་མའི་རྣལ་འབྱོར་གྱི་ཉམས་སུ་ལེན་རྒྱུ་ཅན་དེ་ཞིག་ཐེག་པ་ཐུན་མོང་གི་ཉམས་ལེན་ཅིག་མ་རེད། ཐུན་མོང་མིན་པའི་གསང་སྔགས་བླ་མེད་ཀྱི་ཉམས་ལེན་ཅིག་རེད་དེ་ཡོད་དུས། དེ་ནས་གསང་སྔགས་བླ་མེད་ཀྱི་ཉམས་ལེན་ཐམས་ཅད་ཀྱི་ནང་ད་ཕྱག་འཚལ་བའི་གི་ཡན་ལག་གཙོ་བོ་དེ་ད་བླ་མའི་རྣལ་འབྱོར་དང་འབྲེལ་དགོས་རྒྱུ་ཅན་འདི་ཡིན་དུས། ད་འདི་སྤྱིར་ཐུན་མོང་གི་སྐྱབས་འགྲོ་གི་སྐབས་སུ་འབུམ་ལྔ་བསགས་རྒྱུ་ཅན་གྱི་དེ་ནས་ཕྱག་ཕུལ་སྟངས་དེ་དང་བླ་མའི་རྣལ་འབྱོར་སྐབས་ཀྱི་ཕྱག་ཕུལ་སྟངས་འདི་གཉིས། ཐེག་པའི་གི་དབང་དུ་བཏང་ན་སྤྱིར་ཐེག་པ་ཐུན་མོང་གི་དབང་དུ་བྱས་པ་དང་ཐུན་མོང་མིན་པ་གསང་སྔགས་ནང་པའི་གི་དབང་དུ་བྱས་དགོས་པ་དེ་གཉིས་ཀྱི་ཁྱད་པར་གནམ་ས་བཞིན་དུ་ཁྱད་པར་ཡོད་འདུག་རྒྱུ་ཅན་གྱི། དེ་ནང་གི་སྤྱིར་ཐུན་མོང་གི་ཕྱག་འབུམ་ལྔ་འཚལ་དུས་སྐབས་སུ་ཕྱག་འབུམ་བཞག་འདུག་ཅན་དེ་དང་བླ་མའི་རྣལ་འབྱོར་སྐབས་སུ་ཕྱག་འཚལ་རྒྱུ་ཅན་འདི་གཉིས་པོ་དེ་དོན་དག་ཟ་ཁྱད་དེ་ཟ་གཞི་འདྲ་པོ་དེ་དཔེ་མ་སྲིད་ཀྱི་དེ་ནས་སྟེང་ཟ་གཞི་གི་ཁྱད་པར་གནམ་ས་བཞིན་དུ་ཤོར་འདུག་རྒྱུ་ཅན་འདྲ་པོ་དེ་འདྲ་རེད། དེ་ཡིན་པའི་རྒྱུ་མཚན་གྱིས། གསང་སྔགས་བླ་མེད་ཀྱི་རྒྱུད་སྡེ་དང་ཐེག་པ་དང་མཐུན་པའི་རྡོ་རྗེའི་སྒོ་ནས་ནང་གི་ཉམས་ལེན་ངོ་མའི་ཕྱག་འཚལ་ཚུལ་འདྲ་པོ་དེ་བླ་མའི་རྣལ་འབྱོར་གྱི་སྐབས་འདི་ནས་བྱུང་འདུག་རྒྱུ་ཅན་གྱི་ཕྱག་འཚལ་ཚུལ་འདི་རེད་དེ་ཡོད་དུས། ད་ཟབ་པ་དང་ཟབ་པ་མི་འདྲ་བ་ཅན་གྱི་འོ་དོན་དག་ཆོད་ཆེ་བ་ལ་ཡང་རྩ་ནས་གཞན་དང་མི་འདྲ་བ་ཅན་གྱི་དེ་ཁྱད་ཆོས་ལྡན་པ་དེ་འདྲའི་ཅན་གྱི་རེད་གསུངས་རེད། དེ་ཁྲིད་ཚང་དེ་སོགས་ཐམས་ཅད་གསང་སྔགས་ནང་པ་ཐམས་ཅད་དེ་ནི་བཤད་སྟངས་དེ་སྤྱིར་རྒྱུད་སྡེ་དང་མཐུན་དགོས་པ་ཅན་དེ་ཁྱད་པར་མན་ངག་ལག་ལེན་དུ་བསྡེབས་པའི་གི་དེ་ནི་བླ་མའི་གི་ཞལ་ཤེས་དང་བླ་མའི་གི་མན་ངག་གི་ཉམས་མྱོང་དེ་སོགས་ཐམས་ཅད་ལ་དེ་ནས་བར་མར་ཆད་པའི་གི་འབྲེལ་བ་ཐོག་གི་སྒོ་ནས་མར་བྱུང་དགོས་ཀྱི་ཅིག་དེ་འདྲ་ཅན་གྱི་རེད། དེ་འདྲ་ཅན་གྱི་བྱས་ན་དེ་ནས་ཧ་ལས་པའི་གི་ས་ལམ་སྤངས་རྟོགས་ཐམས་ཅད་རྫོགས་པར་བྱེད་པ་ལ་དུས་མྱུར་བ་དང་། ཚོགས་བསགས་སྒྲིབ་པ་སྦྱོང་འཇུག་ཆེ་བ་ལ་ཡང་ཆོད་ཆེ་ཚུལ་དེ་སོགས་ཐམས་ཅད་ཁྱད་པར་ཡིན། ད་ཁ་སང་གོང་ནས་གསང་སྔགས་ནང་པའི་གི་ཉམས་ལེན་མཐའ་དག་ཐམས་ཅད་ཚུར་བསྡུས་དགོས་པ་བླ་མའི་རྣལ་འབྱོར་འདི་ཁོ་ན་ལ་བསྡུས་ཏེ་ཡོད། ཚང་སྟེ་ཡོད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་པ་དང་ས་ཐོབ་པའི་གི་དགོས་པའི་མན་ངག་ཐམས་ཅད་འདི་ནང་ལ་ཚང་སྟེ་ཡོད་གསུངས། ད་ཨ་ཁུ་དཔལ་སྤྲུལ་ཚང་གི་ཆེ་བརྗོད་མང་པོ། འོ་གོང་ནས་ཁ་སང་ཆེ་བཤད་ཆེ་བརྗོད་གསུངས་ཚར་བ་འོ་མཛད་ཚར་བ་འོ་དེ་དང་མཐུན་པ་ཅན་གྱི་ཡིན་དུས་ད་འདི། དེ་དང་མཐུན་པ་ཅན་གྱི་བརྗོད་པ་མན་ངག་མཐུན་པ་མན་ངག་ཉམས་ལེན་དང་མཐུན་པ་ཉམས་ལེན་མྱོང་བ་དང་མཐུན་པ་ཅན་གྱི་ཉམས་མྱོང་དང་མཐུན་པ་ཅན་གྱི་བྱས་ན་དེ་ནི་ཕུན་སུམ་ཚོགས་པར་འགྱུར་རྒྱུ་ཅན་དེ་འདྲ་རེད་གསུངས་རེད། ཚོགས་པར་འགྱུར་རོ། ཡང་ཕྱག་འཚལ་བའི་གི་ཚེ་ནི་ལུས་ཀྱི་སྒོ་ནས་དེ་ནི་ཕྱག་འཚལ་བ་དང་ངག་གི་སྒོ་ནས་ཕྱག་འཚལ་བ་དང་གསོལ་འདེབས་ཀྱི་ཚིག་འདོན་པ་དེ་སོགས་ཐམས་ཅད་ད་ངག་གི་ཕྱག་འཚལ་ཟེར་རྒྱུ་དེ་ངག་གུས་པའི་སྒོ་ནས་གསོལ་འདེབས་བྱེད་རྒྱུ་འདྲ་པོ་དེ་རེད། ལུས་གུས་པའི་སྒོ་ནས་དེ་ནི་ཕྱག་འཚལ་རྒྱུ་དེ་དེ་གཉིས་ཀ་དེ་ངག་གི་ཕྱག་འཚལ་བ་དང་ལུས་ཀྱི་སྒོ་ནས་ཕྱག་འཚལ་བ་ཟེར་ནས་ལབ་ནའང་དེ་འགྲིག་གི་ཡོད་རེད་གསུངས་རེད། གསོལ་འདེབས་ཀྱི་ཚིག་འདོན་པ་སོགས། ཡིད་ཀྱིས་ཅི་མཛད་ཆེ་ཤེས་དང་བློ་གཏད་ལིང་ཤོར་གྱིས་ནི་མོས་གུས་དང་བཅས་པ་ཅན་གྱི་དགོས་ཀྱི་རེད་གསུངས། ཡིད་ཀྱི་སྒོ་ནས་ཕྱག་འཚལ་ཟེར་བ་དེ། ད་ཕྱག་འཚལ་བའི་གི་ཡུལ་དེ་ལ་ཡིད་ཆེས་ཤེས་ཀྱི་སྒོ་ནས་ཐག་ཆོད་ཟིན་པའི་གི་ལྟ་བ་ཅིག་དང་ཡིད་ཆེས་ཅིག་དད་པ་ཅིག་ཡིད་ཆེས་པའི་དད་པ་ཟེར་རྒྱུ་ཅན་དང་ཐག་ཆོད་པའི་གི་ལྟ་བ་ཅིག་གིས་དེ་ནི་རྩིས་ཟིན་དགོས་པ་ཅན། དེ་འདྲའི་ཅན་གྱི་རེད། དེ་འདྲའི་ཅན་གྱི་ལྟ་བའི་གི་གདེང་དང་ལྡན་པ་ཅན་དང་ ཐེ་ཚོམ་ཐམས་ཅད་དང་བྲལ་ཟིན་པའི་ཡང་དག་པའི་ལྟ་བ་དང་། དེའི་སྟོབས་ཀྱི་སྒོ་ནས་ཕྱག་འཚལ་བའི་གི་ཡུལ་ཐམས་ཅད་ལ་ཡིད་ཆེས་ཤེས་ཀྱི་དད་པ་དེ་འདྲའི་ཅན་གྱི་ཡོད་ཚར་རྒྱུ་གཅིག་གི་སྒོ་ནས་དེ་ཕྱག་འཚལ་བ་དེ་སོང་ན། དེ་ནས་སྐབས་འདི་ནས་གསང་སྔགས་བླ་མེད་ཀྱི་ཉམས་ལེན་དུ་གྱུར་པའི་གི་བླ་མའི་རྣལ་འབྱོར་ཟེར་རྒྱུ་དེའི་ནང་གི་དེ་ནི་ཡན་ལག་བདུན་པའི་ནང་གི་ཡན་ལག་དང་པོ་ཕྱག་འཚལ་བ་དེའི་ནང་ལ་ཉམས་ལེན་དུ་སླེབས་འདུག་རྒྱུ་ཅན་དུས་དེ་གསང་སྔགས་བླ་མེད་ཀྱི་ཉམས་ལེན་འགྲོ་དགོས་རྒྱུ་ཅན་དེ་རེད། དེ་ལྟ་བུ་ཅི་མེད་ན་ཡང་ད་ཅི་ཡིད་ཆེས་ཤེས་ཀྱི་དད་པ་དང་། ཐག་ཆོད་ཀྱི་ལྟ་བ་སོགས་ཅི་མེད། ད་འཇིག་རྟེན་པ་གི་སྤྱི་འགྲོས་ལྟར་དུ་བྱས་ནས་ཅི་གར་ཟེར་དགོས་རེད། སྟོང་ཁ་ཞི་རྒྱུ་འདྲ་བོ་དང་དེ་འདྲའི་ཅིག་གི་སྒོ་ནས་ཀླད་བློ་ཐེ་ཚོམ་དུ་བཅས་པ་ཅིག་སྒོ་ནས་དེ་ནས་ཕྱག་འཚལ་དུ་རྒྱུ་ཅིག་དེ་ད་ལུས་གུས་པ་ཞིག་དགོས་རྒྱུ་འདྲ་བོ་དང་ཕར་མི་གི་ངོས་ནས་བལྟས་ན་མི་སྔ་ལ་ཅིག་གུས་བཀུར་ཞུ་རྒྱུ་ཙམ་ཅིག་རེད་མ་གཏོགས་ད་དེ་ཕྱི་ཐུན་མོང་གི་ཐེག་པའི་གི་དེ་ནས་ཕྱག་དང་སྐྱབས་འགྲོ་ཟེར་འདུག་རྒྱུ་ཅིག་དེ་འདྲའི་ཅིག་གི་གྲལ་འགྲོ་རྒྱུ་རེད་མ་གཏོགས་གསང་སྔགས་བླ་མེད་ཀྱི་ཉམས་ལེན་གྱུར་དགོས་རྒྱུ་ཅན་གྱི་དེ་ནས་ད་ལྟ། བླ་མའི་རྣལ་འབྱོར་གྱི་ཉམས་ལེན་ངོ་མ་དེ་དེ་འགྲོ་ཐུབ་ཀྱི་ཡོད་མ་རེད་གསུངས་རེད། གསང་སྔགས་བླ་མའི་རྣལ་འབྱོར་གྱི་ཉམས་ལེན་ཚད་ལྡན་ཡིན་ན་གསང་སྔགས་བླ་མེད་ཀྱི་ཉམས་ལེན་ཡིན་གྱི་རེད། གསང་སྔགས་བླ་མེད་ཀྱི་ཉམས་ལེན་དེ་འགྱུར་དང་མི་འགྱུར་ཟེར་བ་དེ་ཡིད་ཆེས་ཤེས་ཀྱི་ལྟ་བ་དང་གསང་སྔགས་ཀྱི་ལྟ་བའི་རྒྱུད་དུ་ལྡན་དང་མི་ལྡན། གསང་སྔགས་ཀྱི་ལྟ་བ་དེ་རྟོགས་ཟིན་དང་མ་ཟིན། གསང་སྔགས་ཀྱི་ལྟ་བ་གི་རང་རྒྱུད་སྨིན་ཟིན་དང་མ་ཟིན། འོ་ད་དེ་རེད། དེའི་གསང་སྔགས་ཀྱི་ལྟ་བའི་རང་རྒྱུད་སྨིན་ཟིན་ཚར་བ་ཡིན་ན་རང་གི་ལུས་ངག་ཡིད་གསུམ་གྱི་ཅི་བྱས་ཆོས་སུ་འགྱུར་བ་ཟེར་བ་དང་ཅི་བྱས་ལམ་དུ་འགྱུར་བ་ཟེར་བ་དེ་ཡིན་དུས་དེ་གི་གསང་སྔགས་ཀྱི་ལྟ་བའི་སྨིན་པའི་གི་ལུས་ཀྱི་སྤྱོད་པ་ངག་གི་བཟླས་བརྗོད་སོགས་ཅི་བྱས་ཚད་ཐམས་ཅད་དེ་གསང་སྔགས་བླ་མེད་ཀྱི་ཉམས་ལེན་འགྱུར་འགྲོ་རྒྱུ་ཅན། དེ་གི་མ་ཟིན་ཚར་ནས་བཟུང་སྟེ་དེ་གསང་སྔགས་བླ་མེད་པ་ཅིག་ཡིན་སྔགས་པ་ཡིན་ཟེར་ནའང་སྔགས་པ་ཅིག་མ་རེད། ཚད་ལྡན་མ་རེད། གསང་སྔགས་བླ་མེད་ཀྱི་ལམ་ཉམས་ལེན་འགྱུར་བྱེད་གྱུར་པའི་གི་སྲོག་རྩ་ལྟ་བའི་རྩ་ནས་མི་ཟིན་ཚར་དུས། གསང་སྔགས་པའི་གི་ཉམས་ལེན་ངོ་མ་ལ་སླེབས་ཐུབ་ཡོད་མ་རེད། འོ་དེ་ལྟ་བུའི་ཅན་གྱི་སྒོ་ནས་ད་ས་བཅད་ཀྱི་ཁྱད་པར་འགྱུར་རྒྱུ་ཅིག་དེ་འདྲ་ཅན་གྱི་རེད་གསུངས་རེད། ཡིད་མོས་གུས་བཅས་པ་དགོས་གསུངས་རེད། དེ་ནས་བདག་དང་སེམས་ཅན་ཐམས་ཅད་ནི་ལྷན་ཅིག་ཕྱག་འཚལ་བའི་གི་དམིགས་པ་སོགས་ལུས་ངག་ཡིད་གསུམ་ཁྱོན་གཅིག་སྒྲིལ་དུ་བྱས་པ་ནི་ད་གནད་ཆེ་ལ་གསུངས་ཏེ། ད་མདོར་ན་ད་ཅི་གོང་ནས་ཞུས་པ་ནང་བཞིན་རང་གི་ལུས་འདི་སོགས་ཐམས་ཅད་གཞན་གྱི་རྡུལ་སྙེད་དུ་སྤྲུལ་དགོས་ཀྱི་རེད་གསུངས་པ་འདྲ་བོ་དང་གསུངས་པ་ནང་བཞིན་གཅིག་གིས། བདག་ལུས་གཞན་གྱི་རྡུལ་སྙེད་དུ། རྣམ་པར་འཕྲུལ་པས་ཕྱག་འཚལ་ལོ་གསུངས་པ་ནང་བཞིན་གཅིག་གིས་རང་གི་ལུས་འདི་ཡང་འཇིག་རྟེན་གྱི་ཁམས་གསུམ་ན་ཡོད་པའི་གི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པ་ཅན་གྱི་ཕར་སྤྲུལ་དགོས་པ་དེ་ཙམ་གྱིས་མ་ཟད་པ་ཅིག་རང་གི་ཕར་གྱུར་ཚད་དང་མར་གྱུར་པའི་གི་རིགས་དྲུག་པའི་སེམས་ཅན་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་བདག་དང་ལྷན་ཅིག་ཏུ་འདུས། བདག་དང་ལྷན་ཅིག་ཏུ་ཕྱག་འཚལ་གྱི་ཡོད་བསམ་པ་ལྟ་བུ་དེ་འདྲའི་གི་དམིགས་ཡུལ་གྱི་སྒོ་ནས་དེ་ནས་ཕྱག་དེ་འཚལ་བ་ཡིན་ན། ཕྱག་འཚལ་བའི་དགོས་པ་ག་རེ་རེད། ཚོགས་བསགས་ཡག་གི་ཆེད་དུ་རེད། སྒྲིབ་པ་སྦྱོང་ཡག་གི་ཆེད་དུ་ཡིན་དུས་དེ་ཚོགས་བསགས་པ་ལ་བསགས་སྟོབས་ཆེ་རྒྱུ་ཅན་གྱི་ཁྱད་པར་ཅན་དང་། སྒྲིབ་པ་སྦྱོང་བ་ལ་སྦྱོང་སྟོབས་ཆེ་བའི་གི་དེ་ནི་ཁྱད་པར་ཅན་གྱི་འོ་ད། ཚོགས་བསགས་སྒྲིབ་པ་སྦྱོང་། ཚོགས་བསགས་ཚར་མཁན་གྱི་གང་ཟག་ཐམས་ཅད་ཀྱི་ཉམས་མྱོང་དང་། སྒྲིབ་པ་སྦྱོང་བའི་གང་ཟག་ཐམས་ཅད་ཀྱི་སྦྱོང་མྱོང་བའི་གི་ཉམས་མྱོང་དེ་ཐོག་ནས་མར་བྱུང་དགོས་རྒྱུ་ཅིག་དེ་འདྲ་རེད་མ་གཏོགས་སྤྱོད་པའི་གི་ད་ཅི་རང་མགོ་སྐོར་དགོས་རྒྱུ་མགོ་སྐོར་གཏོང་དགོས་རྒྱུ་དེ་འདྲ་ཅི་མ་རེད། སེམས་ཅན་ཐམས་ཅད་རང་གི་རྒྱུད་ལ་རྩ་ནས་འདུས་སྲིད་གི་མ་རེད། དེ་འདུས་དེ་ཡོད་སོང་རང་མགོ་རང་གིས་སྐོར་དགོས་པ་དེ་འདྲ་མ་རེད། རང་གི་ལུས་འདི་ཡང་རྡུལ་སྙེད་ཀྱི་རྡུལ་གཅིག་གར་ཟེར་གི་འཇིག་རྟེན་ཁམས་གསུམ་ལ་ཡོད་པའི་རྡུལ་སྙེད་ཀྱི་གྲངས་དང་མཉམ་པ་ཅིག་གི་ཕར་སྤྲོ་རྒྱུ་ཞིག་ག་ད་དུང་ཅི་ཡོད་མ་རེད། མེད་ཀྱང་ཡོད་བསམ་པ་ལྟ་བུ་རང་མགོ་སྐོར་བ་འདྲ་བོ་ཅིག་གི་ཡོད་རེད་དེ། ཕར་ཧོངས་སུ་བལྟས་ན། དེ་དེ་འདྲའི་མ་རེད། ཚོགས་བསགས་ཚར་བའི་གི་གང་ཟག་དང་། སྒྲིབ་པ་སྦྱོང་མྱོང་བའི་གི་གང་ཟག་ཐམས་ཅད་ཀྱིས་ཚོགས་བསགས་སྟངས་དང་སྒྲིབ་པ་སྦྱོང་སྟངས་དེ་ཉམས་མྱོང་གི་ཐོག་ནས་བྱུང་དགོས་པ་དེ་འདྲ་ཡིན། དེ་ནི་དེ་འདྲའི་གི་ཉམས་མྱོང་གི་ཐོག་ནས་བྱུང་དགོས་པའི་མན་ངག་འདི་དང་ལྡན་པ་དེ་གི་སྒོ་ནས་དམིགས་པ་དེ་འདྲ་བྱས་ན། དེ་ཚོགས་བསགས་པ་ལ་བསགས་སྟོབས་བརྒྱ་འགྱུར་སྟོང་འགྱུར་འབུམ་འགྱུར་གྱིས་ཆེ་འགྲོ་རྒྱུ་འདྲ་བོ། སྒྲིབ་པ་སྦྱོང་བ་བྱེད་པ་ལ་སྒྲིབ་པ་སྦྱོང་སྟོབས་དེ་ཁྲི་འགྱུར་འབུམ་འགྱུར་གྱི་དེ་ནི་ཁྱད་པར་ཤོར་འགྲོ་རྒྱུ་ཅིག་དེ་འདྲ་གི་གནད་འགག་ཅིག་ཐུག་གི་ཡོད་པའི་རྒྱུ་མཚན་དེ་རེད། དེ་འདྲའི་གི་ཁྱད་པར་ཆེན་པོ་ཅིག་ཡོད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དམིགས་པ་དེ་ཨི་ཟིན་ལྟ་དགོས་རྒྱུ་གི་གནད་འགག་དེ་རེད་དེ་ཡོད་རེད་གསུངས་རེད། དེ་ཚོགས་མི་བསགས་ཚར་སྒྲིབ་པ་མི་སྦྱོང་ཚར་ནས་བཟུང་ནས་ཁྱོད་ཀྱི་ལུས་ཀྱི་གི་རྡུལ་གྱི་གྲངས་དང་མཉམ་པའི་གི་ཕྱག་མང་པོ་ཅིག་འཚལ་ཚར་ན་ཡང་ཚོགས་མི་བསགས་ཚར་དེ་ཚོགས་བསགས་རྒྱུ་གི་རྒྱུར་མ་སོང་ཚར་ན་ཁྱེད་རང་དཀའ་ངལ་སྡུག་རྒྱ་ཚད་ཐམས་ཅད་སྡུག་སྦྱོང་རང་རེད་མ་གཏོགས་ཕན་ཐོགས་གྲུབ་འབྲས་གང་ཡང་མ་བྱུང་ཚར་རེད། འོ་ཚོགས་བསགས་ཚར་སོང་ན་ནི་དེ་ནི་ཅི་ཚོགས་བསགས་སྟངས་དེ་གི་ག་རེ་མི་དགོས་ག་རེ་ཅན་གྱི་ཡིན་ཟེར་ན། དགོས་པའི་གི་དོན་དག་གི་དོན་པོ་དེ་ནི་དོན་གོ་ཆོད་ཚར་བ་ཅིག་རེད། རྒྱ་གོ་སྤྱི་ཆོད་པ་ཟེར་རྒྱུ་ཅིག་དེ་རེད། འོ་དེ་ལྟ་བུའི་གི་གནད་འགག་ཁྱད་པར་ཅན་ཅིག་ཤོར་འགྲོ་གི་ཡོད་པ་ཡིན་པའི་རྒྱུ་མཚན་གྱིས་དེ་ནི་འདི་ལྟ་བུ་ཅན་ཅིག་གི་དམིགས་པ་བཟུང་ཐུབ་རྒྱུ་དེ་ནི་ཧ་ལས་པའི་གལ་ཆེན་པོ་ཅིག་དེ་འདྲ་རེད་གསུངས། ད་དེ་ཚོགས་བསགས་མྱོང་མཁན་དང་སྒྲིབ་པ་སྦྱོང་མྱོང་མཁན་ཐམས་ཅད་ཀྱིས་དེ་ཉམས་མྱོང་གི་སྒོ་དེ་ག་ནི་མ་གདམས་ངག་རྒྱུན་བསྟེན་ཟེར་རྒྱུ་ཅིག་དེ་རེད། གནད་ཆེ་ལ་གསུངས་རེད། འོ་དེ་ནས་དེ་ལྟར་མ་ཡིན་པར་གསུངས་རེད། དེ་ལྟར་མ་ཡིན་པ་ཟེར་ན་ག་རེ་ཟེར་དགོས། ད་གིན་གོང་ནས་བཤད་པའི་ཕྱི་ཕྱག་འཚལ་ས་བྱེད་པའི་ཡུལ་ཐམས་ཅད། ཐམས་ཅད་ལ་ད་ཐེ་ཚོམ་ཀུན་དང་བྲལ་བའི་གི་ཡིད་ཆེས་ཤེས་ཀྱི་ལྟ་བ་ཟེར་རྒྱུ་ཆེན་དུ་ཐུན་མོང་མིན་པའི་གི་གསང་སྔགས་ཀྱི་ལྟ་བ་འདི་གི་རྒྱུ་ཡང་མི་ལྡན་མཁན། དད་པ་ཡང་མེད་མཁན། ཡིད་ཆེས་ཡང་མེད་མཁན་ཅན་གྱི་ལ་དེ་ལྟ་མ་ཡིན་པར་ཟེར་རྒྱུ་འདྲ་བོ། འོ་ཕྱག་འཚལ་མཁན་ང་རང་རང་གི་མགོ་ནས་བསམ་གཏོང་དགོས་པ་ཡིན་ན་ད་གིན་གོང་ནས་ཞུས་པ་ནང་བཞིན། བདག་ལས་གཞན་གྱི་སྡུག་བསྔལ་དུ་མངོན་པར་སྤྲོ་སྟེ་ཕྱག་འཚལ་བ་མ་ཡིན་པ་ང་རང་སྐྱིད་པོ་ཅིག་སྡུག་ཤོར་རེ་ཤོར་རེ་ཕྱག་འཚལ་གི་ཡོད་བསམ་པ་ལྟ་བུ། མཐའ་ཡས་པའི་སེམས་ཅན་ཐམས་ཅད་ང་དང་མཉམ་དུ་ག་བ་འདུག་སྲིད་ཀྱི་རེད། འདི་ན་ག་བ་ཤོང་གི་རེད། དེ་དགོས་ཡ་མི་འདུག་བསམ་པ་ལྟ་བུ། འཇིག་རྟེན་ཐ་མལ་པ་ཅིག་གི་བློ་ཅིག་མ་གཏོགས་མི་ལྡན་མཁན། ཚོགས་བསགས་སྟངས་བསགས་མཁན་གྱི་གང་ཟག་ཅིག་ཡིན་ཟེར་ན་བསགས་སྟངས་ནི་མི་ཤེས་མཁན། སྒྲིབ་པ་སྦྱོང་མཁན་ཡིན་ཟེར་ན་སྦྱོང་སྟངས་ནི་མི་ཤེས་མཁན། ཐ་མལ་པའི་གི་འདུ་ཤེས་དེ་འདྲ་ཅིག་གི་སྒོ་ནས་དེ་ནི་ཁ་ཡེངས་མིག་ཡེངས་སེམས་ཕྱི་རོལ་ཅིག་ནས་ཡུལ་རྗེས་སུ་འབྲང་། སེམས་ཡུལ་གྱི་རྗེས་སུ་འབྲང་གསུངས་རེད། ཕྱི་རོལ་ཡུལ་གྱི་རྗེས་སུ་འབྲང་ཟེར་དུས་ཡུལ་གཅིག་པོ་ཅི་མ་རེད། རང་གི་འདོད་ཆགས་ཀྱི་རྗེས་སུ་འབྲང་འགྲོ་དགོས་རེད། འདོད་ཆགས་དེ་ནི་དེ་ནི་ཕྲ་རྒྱས་སྤོང་བ་མ་ཡིན་དང་། ཡུལ་ནི་ཉེ་བར་གནས་པ་དང་། ཚུལ་གྱིས་མ་ཡིན་ཡིད་རྗེས་སུ། ཚོགས་པ་ལ་ནི་ཉོན་མོངས་ཞེས་གསུངས་རྒྱུ་འདྲ་བོ་དང་། ཉོན་མོངས་རྒྱུ་ནི་ཚང་བ་ཡིན་གསུངས་པ་ནང་བཞིན་གྱི་ཕྲ་རྒྱས་ལུས་ལ་སྤོང་མ་བསགས་པ་ལུས་རང་ལུས་ངག་ཡིད་གསུམ་སེམས་ལ་ཡོད་ཡོད་པ་ཅིག་རེད། དེ་དེར་ཡུལ་ནི་ཉེ་བར་གནས་ཚར་བ་དང་། ཚུལ་གྱིས་མ་ཡིན་པའི་གི་ཡིད་བྱེད་ནི་སེམས་རྟོག་པ་ཕྱིན་ཅི་ལོག་པ་ཅིག་དྲན་དྲན་བསམ་བསམ་དམིགས་དམིགས་དགོས་དགོས་མི་ཡོང་མང་དེ་ཁོ། དེ་དེ་འདྲའི་ཅིག་གི་མགོ་ན་ནི་ཅིག་ཚང་ཚར་དུས་ནི་འདོད་ཆགས་དེ་ཡུལ་ཕ་གི་ལ་བལྟས་ནས་སྐྱེ་ཡོང་གི་རེད། ཞེ་སྡང་ཡུལ་ཕ་གི་ལ་སྐྱེ་ནས་བལྟས་ནས་སྐྱེ་ཡོང་གི་རེད། གཏི་མུག་ཡུལ་ཕ་གི་ལ་བལྟས་ནས་དེ་ནི་སྐྱེ་དགོས། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཡིན་ན་དེ་རེད། ཕྲག་དོག་ཡིན་ན་དེ་རེད། དེ་འདྲའི་གི་ཆགས་སྡང་རྨོངས་གསུམ་གི་དེ་ནི་སེམས་དེ་གི་རྗེས་སུ་ལ་རང་གི་སེམས་དེ་ཐམས་ཅད་དེ་གི་རྗེས་སུ་འབྲང་། སེམས་ཀྱི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གི་རྗེས་སུ་འབྲང་ཚར་དུས་ལུས་དེ་ཡང་ཕ་གིར་ཕྱག་ཕུལ་མདོག་ཡིན་ཞིང་ཡ་ཕུལ་གྱི་ཡོད་མདོག་བྱས་ནས་དགའ་རེ་དགོད་རེ་བྱས་བསྡད་ན་མདོར་ན་ཅིག་ལུས་ཀྱི་སྤྱོད་པ་ཐམས་ཅད་འདོད་ཆགས་ཀྱི་རྗེས་སུ་ཤོར། ཞེ་སྡང་གི་རྗེས་སུ་ཤོར། འོ་དེ་ནང་གི་ཅིག་གི་ངག་གི་ངོ་ནས་ཡ་སྐྱབས་འགྲོ་འདྲ་བོ་འདོན་རྒྱུ་དེ་ཕར་རེ་རྒྱག་ནས་ཡང་མི་དགེ་བའི་འཆལ་གཏམ་ཐམས་ཅད་དུ་ན་འདོད་ཆགས་ཀྱི་སྐད་ཆ་ཤོར། འོ་ཞེ་སྡང་གི་རྗེས་སུ་ལ་ངག་ཤོར་ཏེ་སྐད་ཆ་ཤོར་འདྲ་མི་འདྲ་ཏོག་ཙམ་དེ་འདྲའི་དེ་འདྲའི་གསུངས་པ་དེ་གས་ད་ཅི་དེ་ཉམས་ལེན་བྱེད་པ་པོ་གི་གང་ཟག་རྣལ་འབྱོར་པ་ཅིག་ཡིན་མདོག་བྱས་ཀྱང་འདྲ་མ་བྱས་ཀྱང་འདྲ་དེ་དོན་གྱི་སྒོ་ནས་ན་ད་ཆོས་ཡོངས་དག་ཅིག་ཏུ་མི་འགྲོ་ཚར་བ་ཅན་གྱི་འོ་དུག་ཏུ་འདྲེས་ཟིན་པ་གི་དེ་ནས་ཁ་ཟས་དང་གཅིག་པ་རེད་གསུངས་ཏེ། དེ་ལྟ་མ་ཡིན་པ་ཁ་ཡེངས་མིག་ཡེངས་སེམས་ཕྱི་རོལ་གྱི་ཡུལ་གྱི་རྗེས་སུ་འབྲང་། དེ་ནས་གཡས་ཕྱོགས་ནས་ནི་འགྲོ་བ་འགྲོ་མཁན་འདུག་མཁན་ཕྱོགས་གཡས་གཡོན་མཐོང་ན་སྨྲ་བརྗོད་བྱེད་པ་བྱུང་ན་ནི་མིག་ཏུ་ཤེས་པ་དེ་ཡང་དེའི་ཕྱོགས་སུ་ལ་ད་ཕར་གཡས་ནས་མི་གཡས་ཕྱོགས་དུ་ན་གཅིག་འགྲོ་མཁན་འདུག་མཁན་ནི་དེ་ཅི་འདྲ་གི་ཅིག་ལྟ། དེའི་ཅི་བཤད་དེ་ལྟ། དེའི་ཅི་བཤད་གྲོགས་ལྟ་ཉན། དེ་སེམས་བསམ་ཚུལ་བསམ་ཚད་ཐམས་ཅད་ཡང་དེའི་རྗེས་སུ་ལ་ཕར་ཅིག་ཤོར་ཚར་དུས། དེ་ནས་མིག་ཕྱོགས་དེའི་གཡས་ཕྱོགས་སུ་བལྟ་འདུག་དགོས་དུས་ཐལ་མོ་དེ་ནི་ལག་པ་གི་དེ་ནི་འགྲམ་མའི་གཡས་ཀྱི་ཕྱོགས་སུ་ཐུག་ཁོ་རྒྱུ་འདྲ་བ་ཡ་ཕྱག་འཚལ་འོང་དུས་ཁོར་ཕྱག་རྒྱ་དེ་སྤྱི་བོའི་གཙུག་ཏུ་ཡར་གཏུགས། སྤྱི་བོའི་གི་གནས་དང་གཅིག་མགྲིན་པའི་གི་གནས་དང་གཉིས། སེམས་ཀྱི་གནས་དེ་ནི་ལུས་ངག་ཡིད་གསུམ་གནས་གསུམ་ལ་དེ་གཏུགས་དགོས་པ་ལ་དེའུ་ཐུག་རོགས་མི་བྱེད་ནས། མི་གཡས་ཕྱོགས་ནས་ཕ་གི་ལྟ་ས་དེ་འགྲོ་འདུག་དགོས་གི་རེད། རྣ་ཅོག་གི་གཡས་ཕྱོགས་ལ་ཉན་འདུག་དགོས་དུས་དེ་ནི། ཕར་ལྟ་ཚར་དུས་ཙ་ནས་གཟུགས་པོ་དེ་དེར་ཕར་ཁ་བསྐོར་ཚར། ཐལ་མོ་དེ་ནི་འགྲམ་པ་གཡས་ཀྱི་སྟེང་དུ་ཐུག་འགྲོ་རྒྱུ་མ་གཏོགས་ཡར་སྤྱི་བོའི་རྩེ་དུ་ཐུག་མ་ཐུབ་པ་ལྟ་བུ་དེ་འདྲ་འགྲོ་གི་རེད་གསུངས་རེད། ཡང་དེ་གཡས་ཕྱོགས་དེ་ནས་གཅིག་བཙལ་འོང་ན་དེ་ལ་མིག་ཕྱོགས་དེ་ལ་ལྟ་དགོས་རྒྱུ་ཅན་གཅིག་སེམས་ཕྱོགས་དེ་ལ་བསམ་དུ་དགོས་རྒྱུ་ཅན་གཅིག་རྣ་བས་དེ་ལ་ཉན་དུ་དགོས་རྒྱུ་འདྲ་དེ་འདྲའི་ཅིག་ཆགས་ཚར་དུས་རང་གི་སྐད་དེ་ཡང་ད་གཡས་ཕྱོགས་ལ་ཕར་ཡོ་ཕར་ཕྱོགས། དེ་བཞིན་དུ་བྱུང་ན་མིག་ཏུ་ཤེས་པ་དེ་ཕྱོགས་སུ་ལ་གཡས་ཤིང་འགྲམ་པ་གཡས་ཀྱི་སྟེང་དུ་ཐལ་མོ་ཐུག་འགྲོ་རྒྱུ་མ་གཏོགས་ཅི་བས་ཐལ་མོ་སྤྱི་བོའི་རྩེ་ལ་ཐུག་རོགས་བྱེད་ཀྱི་མ་རེད་གསུངས་རེད། དེ་ལྟ་བུ་བྱ་བ་ལྟ་བུ། དེ་ནི་སེམས་རྣམ་གཡེང་གི་དབང་དུ་བཏང་། ལུས་དེ་ཁོ་ན་ཁོ་ནས་ཁྱོད་རོ། དེ་ནས་ཀྱི་རྣ་བས་ཀྱི་ཁོ་གི་གཡས་གཡོན་གཉིས་ལ་ཡོད་མཁན་དང་ཆ་ཅི་བཤད་གྲོགས་དེ་ཅི་ཉན་ཚར་དུས་ཁ་ནས་ཀྱི་བཟླས་བརྗོད་བྱེད་རྒྱུ་སྐྱབས་འགྲོ་འདོན་རྒྱུ་འདྲ་པོ་ཕྲན་བུ་ཡོད་ནའང་དེའུ་འདོན་རྒྱུ་ལང་ན་འགྲོ་གི་མ་རེད། དེ་ཕྱོགས་སུ་ཅི་བཤད་གྲོགས་ཅི་བྱེད་སྲིད་གི་རྟགས་ནི་མིག་གི་ལྟ་ཚུལ་གྱི་རྒྱུ་རང་གི་སེམས་འདོད་ཆགས་མིག་གི་སྒོ་ནས་ཕྱིར་ཤོར། དེ་ནང་གི་གཅིག་ནི་སེམས་འདོད་ཆགས་རྣ་བའི་སྒོ་ནས་ཕྱིར་ཤོར། དེ་གཟུགས་སྒྲ་གཉིས་ཀྱི་རྗེས་སུ་ལ་འདོད་ཆགས་ཀྱི་རྗེས་སུ་ལ་རང་གི་ལུས་སེམས་གཉིས་ཀ་དེ་ཤོར་ཚར་དུས་ལུས་གཅིག་པོ་གཅིག་གི་གུ་རུ་རུ་བྱས་དེ་ན་གཅིག་མར་ལ་ཕྱག་འཚལ་མདོག་འདི་བྱས་ཡར་ལངས་མདོག་ཅིག་བྱས་ན་མ་བྱས་ན་གཉིས་ཀ་དེ་དུད་འགྲོ་ཉལ་ཉལ་བྱས་བསྡད་པ་དང་མར་ཉལ་ཡར་ལངས་རྒྱུ་བྱས་པ་ཉལ་འདུག་ཉལ་ལངས་བྱས་པ་དང་གཅིག་པ་འདྲ་པོ་ཅིག་མ་གཏོགས་ཆོས་པའི་གི་དོན་གྱི་སྒོ་ནས་ཆོས་པ་གཅིག་གི་ཕྱག་འཚལ་བའི་གི་གྲལ་ལ་དེ་འགྲོ་གི་མ་རེད་གསུངས་རེད། ཕྱག་འཚལ་མདོག་བྱས་པ་ནི། རང་གི་གཟུགས་པོ་སྡུག་བལྟས་པ་སྡུག་བསྔལ་བལྟས་པ་ཙམ་ནས་དེ་སྙིང་པོ་ཅི་ཡང་མེད་པ་ཤེས་པ་བྱ་གསུངས་ཏེ། ད་དུད་འགྲོ་ཐམས་ཅད་མར་ཉལ་ཡར་ལངས་ལས་དང་ཧ་ལམ་གཅིག་པ་འདྲ་དེ་ནི་ཆགས་ཡོང་གི་རེད། དེ་དུད་འགྲོ་ཉལ་ལངས་བྱས་ན་ཡང་ཅི་ཆགས་སྡང་རྨོངས་གསུམ་གྱི་བློ་ཅི་མ་སླེབས་ཉལ་ན་ནི་ཉལ་ལངས་བྱས་བསྡད་ན་ནི་ཁོ་དགེ་བ་མེད་ན་ཡང་སྡིག་པའོ་ཅི་ཡོད་ཀྱི་མ་རེད་བ། དེ་བློ་ཆགས་སྡང་རྨོངས་གསུམ་གྱི་སྒོ་ལ་སྒྲུབ་ཚར་དུས་དུད་འགྲོ་གཉིད་ལམ་བྱེད་པ་ལས་སྡུག་ཙམ་གྱིས་དེ་ནི་རིགས་འགྲོ་གི་ཡོད་རེད་བ། དེ་ལྟ་བུ་ཡིན་པས་ན་སྙིང་པོ་ཅི་ཡང་མེད་པ་ཤེས་པར་བྱའོ་གསུངས་རེད། དེ་མ་ཟད་ནི་ཕྱག་འཚལ་བའི་ཚེ་ན་ཡང་ཐལ་མོ་ཁོང་སྟོང་དུ་པདྨ་ཁ་སྦུབ་པ་ལྟ་བུར་བཞག་དགོས་ཀྱི་མ་གཏོགས་ཐལ་མོ་ལ་ནི་ནང་ཁོང་སྟོང་མེད་པར་ལག་མཐིལ་གཉིས་ནི་སྤྲད་དེ་བཅའ་བ་དང་། སོར་རྩེ་ཐུག་ཙམ་བྱས་པ་སོགས་ནི་མི་རུང་སྟེ་གསུངས་ཏེ། ཐལ་མོ་ཡར་བཞག་རུང་བའི་གནས་སྐབས་ན་ཡང་ད་ལག་མཐིལ་གཉིས་པོ་དྲང་མོ་དྲང་སྲིད་བྱས་ནས། ཐལ་མོ་གཉིས་ཀྱི་བར་དུ་ལ་སྟོང་པ་རྩ་ནས་མེད་མི་བྱས་ནས་དེ་ནི་ཐལ་མོ་ཕར་ཁ་བསྡེབས་ནས་དེ་འདྲ་བྱས་ནས་དེ་ནི་ཕྱག་རྒྱ་བཅའ་མཁན་ཡོད་རེད་དེ། དེའོ་ཚད་དང་མཐུན་པ་ཅིག་དང་རྒྱལ་བའི་གི་གཞུང་དང་མཐུན་པ་ཅན་ཅིག་མ་རེད་གསུངས་པ་རེད། ཡང་ཁ་སྐད་ཅིག་ཐལ་མོ་བཞག་ཡིན་ཟེར་དུས་སོར་མོ་རྩེ་མོ་གཡས་གཡོན་གཉིས་པོ་དེ་རྩེ་མོ་ཐུག་ཙམ་མ་གཏོགས་གཅིག་པུ་མི་བྱེད་མི་ཡང་དེ་འདྲ་བ་ཡོད་རེད་དེ། དེའང་ཕྱག་འཚལ་སྟངས་དེ་ཐལ་མོ་བཞག་སྟངས་དེ་རྒྱལ་བའི་གི་བཀའ་དང་མཐུན་པ་ཅིག་ནི་མ་རེད་གསུངས་པ་རེད། དེ་རྒྱལ་བའི་བཀའ་གི་ནང་ནས་ག་རེ་གསུངས་འདུག་ཟེར་ན་ཐེག་པ་ཆེན་པོ་ཕྱོགས་སུ་རྒྱས་པའི་མདོ་གི་ནང་ལ་གསུངས་འདུག་གསུངས་པ་རེད། པདྨ་ཁ་སྦུབ་བྱས་འདྲ་བ། ལག་གཉིས་སྤྱི་བོར་ཐལ་སྦྱར་ཏེ། ལུས་དཔག་མེད་པའི་སྤྲིན་ཚོགས་ཀྱིས། ཕྱོགས་བཅུའི་སངས་རྒྱས་ལ་ཕྱག་འཚལ། ཞེས་དང་གསུངས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་ཆེན་པོའི་མདོ་གི་གནས་སྐབས་ན། དཔེར་ན་མེ་ཏོག་པདྨ་ཁ་སྦུབ་པ་ལྟ་བུ་གསུངས་ཏེ། མེ་ཏོག་པདྨ་ཐམས་ཅད་ཚུར་ཁ་ཕྱེ་འོང་དུས་ཕྱེ་ཡག་ཞིག་མ་ཚར་བ་ཅན་གྱི་ཁ་སྦུབ་པ་ཟེར་དུས་ཙམ་ནས་ཕྱེ་འགྲོ་བྱེད་དགོས་པ་ནང་བཞིན་ཅན་གྱི་ནོ། ད་མེ་ཏོག་པདྨ་ཁ་ཕྱེ་འགྲོ་བྱེད་པ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ཡ་གི་གི་ལག་པའི་རྩེ་མོ་ལ་སོགས་པ་ནས་ནི་ཡ་ཁ་ཕྲན་བུ་ཕྱེ་བསྡད་པ་ཅན་གྱི་ཕར་ཚང་མ་མེ་ཏོག་པདྨ་དང་འདབ་མ་ཐམས་ཅད་ཕྱོགས་བཅུ་ལ་སོགས་པ་ལ་དེ་འདྲའི་ཁ་ཕྱེ་ཡག་ནི་མ་ཚར་བ་དཔེ་དེ་ལྟ་བུ་ཅན་གྱི་དགོས་ཀྱི་རེད་གསུངས་རེད། དེ་འདྲ་བ། དེ་ནས་ལག་པ་གཉིས་པོ་འདི་ཡར་ཐལ་མོ་བཞག་འོང་དུས་སོར་མོའི་རྩེ་མོ་ཡ་གི་ནས་ཡར་ལ་ཡང་དེ་ནས་ཐལ་མོ། ད་སྤྱན་རས་གཟིགས་ཀྱི་ནོར་བུ་བརྐྱངས་པ་ནང་བཞིན་བྱས་ནས་ཡ་གི་ནས་ཡར་ལ་ཐལ་མོའི་ནང་ལ་ཁོག་སྟོང་ཡོད་མི་ཅིག་དེ་ཡང་ཐལ་མོའི་གི་རྩེ་མོ་ནས་ཡར་ལ་སྒོ་ཡོད་མི་ཅིག་བྱས་ནས་དེ་ནས་མེ་ཏོག་པདྨ་ཁ་གསར་པ་ཕྱེས་པ་ལྟ་བུ་ཅན་གྱི་དགོས་ཀྱི་རེད་གསུངས་པ། དེ་འདྲའི་བྱས་ཚར་མཚམས་དེ་དེ་ནི་སྐྱེས་བུའི་གནས་སུ་ལུས་ཀྱི་གནས་དེ་སྤྱི་བོ་ལ་གཏུགས། ངག་གི་གནས་དེ་མགྲིན་པ་ལ་གཏུགས། སེམས་ཀྱི་གནས་དེ་དེ་སྙིང་གི་ཐད་དུ་གཏུགས་ཏེ་གནས་གསུམ་ལ་གཏུགས་ཏེ་ཐལ་མོ་བཞག་དགོས་ཀྱི་རེད་གསུངས་པ། ལན་གསུམ། དེ་ནས་རང་གི་ལུས་དེ་ད་དཔག་མེད་པའི་གི་སྤྲིན་ཚོགས་ཀྱིས་གསུངས་པ་ནང་གི་རང་གི་ལུས་འདི་ཚོ་ཐམས་ཅད་ད་གིན་གོང་ནས་བདག་ལས་གཞན་གྱི་རྡུལ་སྙེད་དུ་མངོན་པར་སྤྲུལ་པའི་ཕྱག་འཚལ་ལོ་གསུངས་པ་ནང་གི་ཅན་དེ། ཕྱོགས་བཅུའི་འཇིག་རྟེན་གྱི་ཁམས་འདི་ན་ཐམས་ཅད་རྡུལ་ཕྲ་རབ་ཀྱི་གྲངས་ཇི་སྙེད་ཡོད་པ་དེའི་གྲངས་ཀ་ཙམ་གྱིས་འདི་རང་གི་ལུས་འདི་ཕར་སྤྲུལ་ནས་དམིགས་པ་བྱས་ནས། སྤྲུལ་ཡོད་སོང་དུ་སེམས་དམིགས་པས་སྤྲུལ་བ་བྱས་ནས་དེ་ནི་དེ་དང་མཉམ་དུ་རིགས་དྲུག་གིས་བསྡུས་པའི་ཕ་མ་ཐམས་ཅད་དང་མཉམ་དུ་ཚོགས་མཉམ་བསགས་ཤིག་སྒྲིབ་པ་མཉམ་སྦྱོང་ཞིག་སངས་རྒྱས་མཉམ་སྒྲུབ་བྱེད་ཀྱི་ཡོད། དེའི་ཆེད་དུ་ལ་དེ་ནི་ཕྱག་མཉམ་འཚལ་བྱེད་ཀྱི་ཡོད་པ་གསལ་པོ་དེ་འདྲའི་དམིགས་ནས། དེ་ཕྱག་འཚལ་ས་བྱེད་པའི་ཡུལ་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མ་ལུས་མི་ལུས་ལུས་པ་མེད་པ་ཐམས་ཅད་ཁྲ་ཚོགས་ཀྱི་ཚུལ་དུ་བསྒོམས་ན་འདྲ། སྐུ་མདུན་ནོར་བུའི་ལུགས་སུ་བྱས་པ་ཡིན་ཀྱང་འདྲ། འོ་དེ་ནམ་མཁའ་མ་ཐོག་བརྩེགས་སུ་བསྒོམས་པ་གསུམ་པོ་གང་གི་དམིགས་པ་བྱས་ན་ཧ་ལམ་ཆོས་ཚུལ་གཅིག་པ་འདྲ་བོ་རེད། ཐུན་མོང་མིན་པའི་གི་དམིགས་པ་བླ་མའི་རྣལ་འབྱོར་གྱི་སྐབས་འདི་དག་ཐམས་ཅད་ད་བླ་མ་ཁྲ་ཚོགས་སུ་བསྒོམ་གསུངས་ཏེ་ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་ཁྲ་མོ་འདུས་པ་བཞིན་དུ་བྱས་ནས་བསྒོམ་དགོས་ཀྱི་ཚུལ་དེ་སོགས་ཐམས་ཅད་ཕྱག་འཚལ་བའི་གི་ཡུལ་དེ་ལ་ཕྱག་འཚལ་དགོས་ཀྱི་ཡོད་ཚུལ་གསུངས་པ་ཞེས་དང་། དེ་བཞིན་དུ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ཡོན་ཏན་མཛོད་ཀྱི་གནས་སྐབས་ནས་ནི། བག་ཆགས་གོམས་པ་མེད་པའི་ལུས་བཏོད་ནས་སྙིང་གར་གུས་བྱས་མངལ་རྟོག་ངན་པ་ལ། མེ་ཏོག་དོག་པས་རབ་བཟུང་སྙིང་པོའི་སྣོད། དེ་ནི་ག་བུ་ཆུང་གི་སྟུ་གུ་འཛིན་པ་ཡིན་ཞེས་གསུངས་གསུངས་རེད། ད་བག་ཆགས་གོམས་པ་མིན་པ་གསུངས་དུས་ཙམ་ནི་བག་ཆགས་ཀྱི་གོམས་པ་དེ་ནི་ཕྱི་རོལ་མུ་སྟེགས་པ་དེ་སོགས་ཐམས་ཅད་ལ་ཡོད་རེད། གཅིག་གིས་གཅིག་ལ་གཅིག་གུས་བཀུར་འདྲ་བོ་བྱེད། གཅིག་གིས་གཅིག་ལ་གཅིག་ད་ག་རེ་ཟེར་དགོས་རེད། ཞེ་ས་བྱེད་པའི་སྐད་ཆ་དང་གུས་བཀུར་བྱེད་པའི་གི་རྣམ་འགྱུར་འདྲ་བོ་སྟེང་དུ་ལུས་དེ་བོ་དགུ་ཙམ་དགུ་ཙམ་བྱེད་རྒྱུ་འདྲ་བོ་དང་ཐལ་མོ་དེ་སོགས་ཐམས་ཅད་ཀྱིས་སོར་མོ་རྩེ་མོ་དེ་ཕན་ཚུན་ལ་བསྣོར་ནས་སྤྲད་ནས་དེ་ནས་ཕྱག་འཚལ་གཅིག་ཐལ་མོ་བཞག་རྒྱུ་འདྲ་བོ་དང་། དེ་ཡང་ཁོག་སྟོང་བྱས་ནས་ཐལ་མོ་ཁོག་སྟོང་བྱས་ནས་ཕྱག་འཚལ་རྒྱུ་ལ་སོགས་སོགས་པ་ཕྱག་འཚལ་བ་དང་ཅི་མ་རེད་དེ་ད་ཅི་ཐལ་མོ་བཞག་སྟངས་འདྲ་མི་འདྲ། ཆོས་ལུགས་ཕྱི་པ་ལའང་གོམས་གཤིས་མང་པོ་དེ་འདྲའི་ལུང་པ་སོ་སོ་གི་གོམས་གཤིས་ལུགས་སྲོལ་དེ་འདྲའི་ཡོད་རེད་གསུངས་ནས་འདྲ་མི་འདྲ། དེ་ལྟ་བུ་ཅན་གྱི་མ་ཡིན་པ། ང་རང་ཚོ་གི་ནང་པ་སངས་རྒྱས་པའི་གི་ཐལ་མོ་སྦྱར་བ་ཚུན་ཆད་ནས་བཟུང་སྟེ་བཞག་སྟངས་དེ་སངས་རྒྱས་སྟོན་པ་བཅོམ་ལྡན་འདས་ཀྱི་མདོ་སྡེ་སྣོད་གསུམ་ལ་སོགས་པ་དེ་འདྲའི་གི་ཅིག་མདོ་རྒྱུད་གང་རུང་ཅན་ལ་ཁུངས་དང་མཐུན་པ་ཅན་གྱི་རྗེས་སུ་འཇུག་པ་ཅན་དང་ང་ཚོ་ལ་ཁུངས་ཡོད་པ་ཅན་མདོ་རྒྱུད་གང་རུང་གི་ལོ་རབས་སྟོང་ཕྲག་མང་པོའི་སྔོན་དུས་ད་ལྟའི་བར་དུ་ཁུངས་དང་ལུང་ཡོད་པ་ཅིག་ཡིན་དུས་ཁུངས་ལུང་ཡོད་དགོས་པ་དེ་དང་བསྟུན་ཤེས་པ་ཅིག་དང་མཐུན་ཐུབ་པ་ཅན་གྱི་འོ་ད་དེའི་ལག་ལེན་བསྟར་དགོས་ཀྱི་རེད་གསུངས་རེད། མ་གཏོགས་ཀྱི་བོད་ཀྱི་ཡུལ་སྲོལ་ལུང་པ་སོ་སོ་གི་གོམས་གཤིས་སོ་སོ་ཕྱོགས་རིས་སོ་སོ་གི་ཕྱོགས་སོ་སོ་ཆོས་སྒྲིག་སོ་སོ་དེ་སོགས་ཐམས་ཅད་ཀྱི་ཅིག་གོམས་གཤིས་ལུགས་སྲོལ་ཙམ་དུ་ནི་བྱེད་པ་མ་ཡིན་པ་གསུངས་རེད། མིན་པའི་གི་ལུས་བཏོད་ནས་དེ་སྙིང་གར་གུས་བྱས་གསུངས་ཏེ་རང་གི་ལུས་གུས་པ་དང་བཅས་པའི་སྒོ་ནས་དེ་ལྟ་བུའི་གི་པདྨ་ཁ་བའི་ཤེལ་འདྲ་བ་གསུངས་པ་ལྟ་བུ་ཅན་གྱི་ཐལ་མོ་སྦྱར་ཚུལ་དེ་ཚོ་ཐམས་ཅད་མདོ་རྒྱུད་དང་མཐུན་པ་ཅན་གྱི་དེ་ནི་ཐོག་མ་སྐྱེས་བུའི་གི་གནས་སུ་ལ་ལུས་ཀྱི་བདེ་སྡུག་